སེམས་ཟེར་རྒྱུ་དེ་རང་བཞིན་འོད་གསལ་བ་དྭངས་མ། སེམས་ཟེར་རྒྱུ་དེ་དཔེ་བཞག་ན་ཆུ་དྭངས་མ་ཞིག་དང་གཅིག་པ་རེད་ལ། ནམ་མཁའ་སྔོན་པོ་དང་གཅིག་པ་རེད། ནམ་མཁའ་སྔོ་ཐིང་ངེ་ཡིན་པ་རེད་དེ། གློ་བུར་རྐྱེན་གྱིས་སྤྲིན་ལ་སོགས་པ་བསྒྲིབས་ནས་སྔོན་པོ་མཐོང་མ་བཅུག་ཡ་ལ་སོགས་པ་དེ་འདྲ་ཡོང་གི་ཡོད་རེད། དེ་ནང་བཞིན་ཆུ་ཡི་རང་བཞིན་དེ་དྭངས་མ་ཞིག་རེད་དེ། རྐྱེན་གྱི་དབང་གིས་ས་རྡུལ་ལ་སོགས་པ་དེ་ཚོ་གིས་རྙོག་པར་མཛད་ནས་དྭངས་མ་མཐོང་མ་ཐུབ་པ་རེད། ཡིན་པ་ཡིན་ན་དེ་འདྲའི་གི་ས་རྡུལ་ལ་སོགས་པའི་རྙོག་མ་དེ་ཚོ་གི་སྟོབས་ཀྱིས། སེམས་ལ་འགོས་པའི་གི་ག་རེ་ཟ། ཆུ་རྙོག་སོང་བའི་གི་རྙོག་མ་དེ་ཁོ་ལྷན་ཞིང་བཞག་ནས། རྙོག་མ་དེ་ཚོ་མར་ས་དེ་ཚོ་མར་ས་སྙིགས་དེ་ཚོ་མར་འབྱར་ནས་ཆུ་དྭངས་མ་དེ་ཡང་ཡང་བསྐྱར་ཚུར་བཏོན་ཡོང་གི་རེད། ཡང་དཀྲུགས་ནས་རྙོག་བཞག་ནས་ཡང་ཕར་རྙོག་འགྲོ་གི་རེད། རང་བཞིན་ཁོ་རང་དེ་དྭངས་མ་ཡིན་སོང་ཙང་ནི་ས་གི་ས་རྡུལ་དེ་ཚོ་གིས་རྙོག་པར་མཛད་ཀྱི་དེ་རྙོག་མ་དེ་ཆུ་ཡི་རང་བཞིན་ལ་མ་ཞུགས་སོང་ཙང་ནི་ཁོ་ཁ་ཁ་ཤེས་ཀྱི་ཡོད་རེད། སེམས་ཀྱི་རང་བཞིན་དེ་འོད་གསལ་བ། ཡེ་གསལ་བའི་གི་རང་བཞིན། དྲི་མ་སེམས་ཀྱི་རང་བཞིན་ལ་མ་ཞུགས་སོང་ཙང་ནི་སེམས་ཀྱི་རང་བཞིན་འོད་གསལ་བ། རྒྱུད་བླ་མ་དང་རྣམ་འགྲེལ་དེ་ཚོ་ཚང་མ་ནང་ལ། རང་བཞིན་འོད་གསལ་བའི་དོན་དག་དེ། སེམས་བདག་ཏུ་གྲུབ་པར་འཛིན་པའི་འཛིན་པ་འདི་ཚོ་གིས་འཛིན་པ་ལྟར་དུ་དོན་ལ་མི་གནས་པའི་ཕྱིར་ཟེར་ནས་རྒྱུ་མཚན་དེ་བཀོད་ཡོད་རེད། དེ་གིས་ག་རེ་ཕན་གྱི་ཡོད་རེད་ཟེར་ན། སེམས་བདག་ཏུ་གྲུབ་པར་འཛིན་པའི་འཛིན་པ་དེ་ཚོ་གིས་འཛིན་པ་ལྟར་དུ་དོན་ལ་མི་གནས་སོང་ཙང་ནི། བདག་ཏུ་འཛིན་པའི་འཛིན་པ་ལ་སོགས་པའི་ཉོན་མོངས་པ་དེ་ཚོ་དེ་སེམས་ལ་འབྲལ་རུང་གི་ཚུལ་དུ་ཡོད་རེད། ཡོད་དེ། དེ་ཚོ་གིས་སེམས་བདག་ཏུ་གྲུབ་པར་འཛིན་ཡོད་རེད་དེ། འཛིན་པ་ལྟར་དུ་མི་གནས་སོང་ཙང་ནི། ཁོ་ཚོ་བློ་ཕྱིན་ཅི་ལོག་རེད་དེ་ཡོད་རེད། ཕྱིན་ཅི་ལོག་གི་བློ་ཟེར་ཡ་དེ་བློ་རྩ་བརྟན་པོ་མེད་པ་དང་སེམས་ལ་འབྲལ་རུང་དུ་ཡོད་རེད། དེ་འདྲ་ཡིན་པའི་དབང་གིས། དེ་ནི་སེམས་ལ་དྲི་མ་འདི་ཚོ་དེ་རང་བཞིན་ལ་མ་ཞུགས་པར་དྲི་མ་གློ་བུར་བ་རེད། རྐྱེན་དང་འཕྲད་ནས་སླེབས་འོང་མཁན། མ་འཕྲད་ན་མེད་སོང་མཁན། ཆུ་དང་གཅིག་པ་རེད། ཆུ་དྭངས་མ་དང་གཅིག་པ་རེད། སེམས་དེ་ཆུ་དྭངས་མ་དང་གཅིག་པ་རེད། དྲི་མ་དེ་ཚོ་དེ་རྙོག་བྱེད་ཀྱི་ས་ཁུ་དེ་ཚོ་དང་གཅིག་པ་རེད། དེ་ཡར་གྱི་དཀྲུག་འོང་དུས་ཆུ་རྙོག་ཁུ་བཟོས་བཞག་རེད་དེ། དེ་ཕར་ཡལ་སོང་ནས་ཆུ་དྭངས་མ་ཆགས་འགྲོ་གི་འདུག་དེ་ནང་བཞིན་ད་ལྟ་འདི་ནང་འདི་ནང་གསལ་པོ་འདུག་སེམས་ནི་འདོད་ཆགས་ཀྱིས་ཀུན་ནས་ཉོན་མོངས་པར་བྱེད་དོ། དད་པས་རྣམ་པར་བྱང་བར་བྱེད་དོ་ཟེར་ཏེ་སེམས་གཅིག་པུ་དེ། ཡར་ལ་བཟང་ངན་དུ་ཕར་ཚུར་ལ་འདྲ་མིན་སྣ་ཚོགས་འགྱུར་གྱི་ཡོད་རེད། བཟང་པོ་མཉམ་དུ་འགྲོ་ན་བཟང་རེད་འགྲོ་གི་རེད། ངན་པ་མཉམ་དུ་འགྲོ་ན་ངན་རེད་འགྲོ་གི་རེད། མི་རང་ཚུགས་བརྟན་པོ་མེད་མཁན་ཅིག་འགྲོ་རོགས་འདུག་རོགས་གིས། ཡག་པོ་མཉམ་དུ་འགྲོ་ན་ཁོ་བཟང་པོ་རེད་འགྲོ། སྡུག་པོ་མཉམ་དུ་འགྲོ་ན་དེ་ནི་སྡུག་རུས་ཉིན་མཚན་བྱེད་མཁན་ཆགས་འགྲོ། དེ་འདྲ་ཞིག་འདུག་དེ་བཟོ་ལྟ་འདྲ་ཞིག་ཆགས་ནས་སེམས་དེ་ཡར་མར་ལ་སེམས་བྱུང་དེ་ཚོ་གི་གྲོགས་ཀྱི་སྟོབས་ཀྱིས་འདྲ་མིན་སྣ་ཚོགས་འགྱུར་གྱི་འདུག་ཟེར། དགེ་བ་ཡོད་རེད་ཀྱི་འདུག་ལ་མི་དགེ་བ་ཡོད་རེད་ཀྱི་འདུག་དེ་འདྲ་ཡིན་སོང་ཙང་ནི་སེམས་ཟེར་གྱི་དེ། མི་དགེ་བ་ཡིན་ན་མི་དགེ་བ་རྐྱང་རྐྱང་མཉམ་དུ་ཚོགས་འདུར་འགྲོ་མཁན་ཅིག་དང་། དགེ་བ་ཡིན་ན་དགེ་བའི་ཕྱོགས་བྱ་བ་བཟང་པོ་ཡང་དག་པ་ཕྱིན་ཅི་མ་ལོག་པ་རྐྱང་རྐྱང་འགྲོ་དགོས་ཀྱི་གལ་མི་འདུག་ཟེར་ནས། དེ་འདྲ་ཡིན་སོང་ཙང་ནི་སེམས་ཟེར་གྱི་དེ་གཅིག་མ་གཏོགས་མི་འདུག་རིགས་མཐུན་གྱི་སེམས་ཟེར་གྱི་དེ་གཅིག་མ་གཏོགས། ཡིད་ཀྱི་རྣམ་པར་ཤེས་པ་ཟེར་གྱི་དེ་གང་ཟག་གཅིག་གི་རྒྱུད་ལ་གཅིག་རང་མ་གཏོགས་མི་འདུག་དེ་ཐག་བཅད་དགོས་ངེས་འདྲ་ཞིག་ཡིན་པ་རེད་བསམ་བསམ་འདྲ་ཡོད་རེད། དེ་གཅིག་མིན་གཉིས་མིན་གཞུང་པོ་ཏི་ལྔ་ནང་ལ་ཕར་ཕྱིན་ནང་དེ་གསུང་གི་ཡོད་རེད་ལ། རྣམ་འགྲེལ་ནང་དེ་གསུང་གི་ཡོད་རེད། དེ་ནང་བཞིན་དབུ་མ་ནང་ལ། དེ་ནང་བཞིན་འདུལ་བ་ནང་ལ། དེ་ནང་བཞིན་མཛོད་ནང་ལ། མཛོད་ནང་འདི་ཚོ་ནི་ད་ལྟ་འདི་ག་དུས་ཕྱི་མཛོད་ནི་ད་ལྟ་ཡང་གསལ་པོ་ཡོད་རེད། དེ་ཚོ་ཚང་མ་ནང་ལ་གང་ཟག་གཅིག་གི་རྒྱུད་ལ་ཡིད་ཀྱི་རྣམ་པར་ཤེས་པ་གཅིག་མ་གཏོགས་མེད་ཟེར་ནས། དེ་ཐག་བཅད་ནས་འགྲོ་བཞག་ན། ཡིད་ཀྱི་རྣམ་པར་ཤེས་པ་གཅིག་མ་གཏོགས་མེད་ན་ཁོང་ཁྲོ་ཟ་འོང་དེ་ཁོང་ཁྲོ་དང་མཚུངས་ལྡན་རེད་འགྲོ་རེད། འདོད་ཆགས་སྐྱེ་འོང་དེ་འདོད་ཆགས་དང་མཚུངས་ལྡན་རེད་འགྲོ་རེད། དད་པ་སྐྱེ་འོང་དེ་དད་པ་དང་མཚུངས་ལྡན་རེད་འགྲོ་རེད། ཁོ་ཁོ་རང་འགྲོ་ར་འདུག་ར་དེ་ཚོ་གིས་ཨ་ནི་བསྒྱུར་ནས་བསྒྱུར་འགྲོ་བསྡད་ཀྱི་ཡོད་རེད། སེམས་ཟེར་གྱི་དེ་ངོ་བོ་རིག་པ་ཙམ་གྱིས་རབ་ཏུ་ཕྱེ་བ་རེད་མ་གཏོགས་པའི་དེ་ལ་དམིགས་བསལ་གྱི་ཆེད་ལས་འདི་ལྟ་བུ་ཡོད་ཟེར་ནས་བཤད་རྒྱུ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་སོང་ཙང་ནི། དཔེར་ན་ང་ཚོ་རྣམ་འགྲེལ་ནང་ལ་ནི་མཐའ་ཡས་པ་ཅིག་ཡོད་རེད། མདོ་ལས། འདི་ལྟར་སེམས་གཉིས་ལྷན་ཅིག་འབྱུང་བ་ནི། གང་ཡིན་པ་འདི་ནི་གནས་མ་ཡིན་ཏེ་གོ་སྐབས་མེད་དོ། གང་ཟག་གཅིག་གི་རྒྱུད་ལ་སེམས་གཉིས་ལྷན་ཅིག་འབྱུང་བ་ནི། རྣམ་པར་ཤེས་པ་ཡིད་ཀྱི་རྣམ་པར་ཤེས་པ་ལྟ་བུའི་སེམས་གཉིས་ལྷན་ཅིག་འབྱུང་བ་ནི་གནས་མ་ཡིན་ཏེ་གོ་སྐབས་མེད་དོ་ཟེར་ནས་དེ་འདྲ་གསུངས་ཡོད་རེད། དེ་ནང་བཞིན་གྱི་དེའི་བར་ལ། འོ་ཡ། ད་དེ་ཚོ་ཚང་མ་ནང་ལ། རྟོག་པ་གཉིས་མེད་པ་དེ་གསལ་པོ་གསུངས་རེད། རྣམ་བཤད་སྙིང་པོའི་རྒྱན་ནང་ལ་ཕར་ཕྱིན་ནང་ལ་རྒྱུ་ལ་རྟོག་པ་བཞི་ཞེས་ས་དེ་ཁ་ཐུག་ལ། གསུམ་པ་ཁ་པ་དེ་ནང་ལ། དེ་ཉིད་དངོས་པོ་ཐ་དད་པ་ཡང་མི་རུང་སྟེ། རྟོག་པ་རྫས་ཐ་དད་པ་མངོན་དུ་གྱུར་པ་གཉིས་གང་ཟག་གཅིག་གི་རྒྱུད་ལ་དུས་གཅིག་ཏུ་སྐྱེ་བ་མི་འཐད་པའི་ཕྱིར། ཕྱིར་ཏེ། གང་ཟག་གཅིག་རྒྱུད་དུ་མར་ཐལ་བའི་ཕྱིར་རོ་ཟེར་ནས་དེ་འདྲའི་གསུངས་ཡོད་རེད། དེ་ནང་བཞིན་གྱི་འདུལ་བ་ནང་ལ། སོ་ཐར་སྡོམ་པའི་གི་ངོ་བོ་བཤད་དེ་ལ། བྱེ་བྲག་སྨྲ་བ་ཚོ་གིས་སོ་ཐར་སྡོམ་པའི་ངོ་བོ་དེ་གཟུགས་ཡིན་ལ། ཨ་ནི་སྡོམ་པ་དེ་རྫས་ཐ་དད་ཡིན་ཟེར་ནས། སེམས་པར་འདོད་པའི་ཨ་ནི་མདོ་སྡེ་པ་ཡན་ཆད་ཀྱིས་སྡོམ་པ་དེ་ཤེས་པ་འདོད་ཀྱི་ཡོད་རེད། རྫས་གཅིག་འདོད་ཀྱི་ཡོད་རེད། ཤེས་པ་འདོད་ཚར་ནས་རྫས་གཅིག་འདོད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ནས་ཨ་ནི་དྲི་བ་བཏང་དེ་ལ། ཡང་། གཅིག་ཏུ་ཚོ་གི་ཚུལ་ཁྲིམས་མཛོད་དུ་ངོ་བོ་གཅིག་མིན་ཀྱང་ངོ་བོ་ཐ་དད་ཉི་ཟླའི་གྲིབ་མ་ལྟར་ལྟུང་བ་གཅིག་གོ་ཟེར། སེམས་པར་འདོད་པས་ནི་གྲུབ་བདེ་རྫས་གཅིག་མིན་ཀྱང་རྫས་གཅིག་འདོད་ཟེར་ནས་ཡང་འདུལ་བ་ནང་ལ་ཡོད་རེད་ད། དེའི་གནས་སྐབས་སུ་གྲུབ་བདེ་རྫས་གཅིག་མིན་ཀྱང་རྫས་གཅིག་འདོད་ཟེར། རྫས་གཅིག་འདོད་དགོས་པའི་རྒྱུ་མཚན་དེ་ག་རེ་ཡིན་ཟེར་དེ་ལ། པཎ་ཆེན་བསོད་ནམས་གྲགས་པའི་དེ་ཁ་ཐུག་མཐའ་དཔྱོད་ནང་ལ། རྣམ་འགྲེལ་གྱི་སྟོང་ཉིད་ཇི་བཞིན་མཐོང་བ་མེད་ཞེས་པའི་ལུང་འདི་ཚོ་དང་གནས་ཀྱི་འདུག་ལུང་འདི་ཚོ་དང་འགལ་གྱི་འདུག་ཟེར་ནས་དེ་འདྲ་གསུངས་ཡོད་རེད། གང་ཟག་གཅིག་གི་རྒྱུད་ལ། སོ་ཐར་སྡོམ་པའི་ད་གཅིག་གི་དགེ་བསྙེན་དང་དགེ་ཚུལ་དང་དགེ་སློང་གི་སྡོམ་པ་དེ་ཚོ་དེ་ཤེས་པ་རེད་བསྡད་ཡོད་རེད། གསང་བའི་སེམས་པ་རེད་བསྡད་ཡོད་རེད། དེ་ཚོ་དེ་རྫས་ཐ་དད་ཡིན་ན་གང་ཟག་གཅིག་གི་རྒྱུད་ལ་སྡོམ་པ་གསུམ་ཀ་ཡོད་དེ་ལ་རྫས་ཐ་དད་པའི་རྟོག་པ་གསུམ་ཡོད་པ་ཐལ་གྱི་འདུག་ཡིད་ཀྱི་རྣམ་ཤེས་གསུམ་ཡོད་པ་ཐལ་གྱི་འདུག་དེ་ཡོད་སོང་ན། དེ་སྟོང་ཉིད་ཇི་བཞིན་མཐོང་བ་མེད་ཟེར་གྱི་དེ་ཚོ་དང་འགལ་འགྲོ་གི་འདུག་ཟེར་ཡ་ད་དེ་རེད། དེ་ནང་བཞིན་འདུལ་བ་རིན་ཕྲེང་ནང་ཚུལ་ཁྲིམས་ནང་ལ་ཆ་ཚང་ནང་དེ་བཤད་ཡོད། ཚུལ་ཁྲིམས་རིན་ཕྲེང་ཚོ་གིས་མདོ་ཡི་ལུང་དུ་དྲངས་ནས་སེམས་ཅན་ཡང་རྣམ་པར་ཤེས་པ་ནི་རྒྱུ་རུས་པའོ་ཟེར་ནས་དེ་འདྲའི་དྲངས་ཡོད་རེད། འདུལ་བ་ནང་ལ་དེ་རེད། ད་དབུ་མ་ནང་ལ་ཚད་འགོག་ཁ་ཐུག་ལ་ལྟ་སོང་ད། གཞན་མྱོང་རིགས་པས་མི་ཁེགས་ན། མྱོང་བྱེད་ཐུག་མེད་དུ་ཐལ་བ་དང་། ཤེས་པ་ཕྱི་མ་ཡུལ་ལ་མི་འཕོ་ཟེར་ས་དེ་ནང་གི་ཤེས་པ་ཕྱི་མ་ཡུལ་ལ་མི་འཕོ་བའི་ཐལ་བ་སྐབས་སུ་ལ། ཡུལ་ལ་མི་འཕོ་བར་ཐལ་བའི་སྐྱོན་མེད་དེ་ཁ་ཅིག་གིས་ལན་བརྒྱབ་ནས། ཡུལ་སྔོན་པོ་ལ་ལྟ་བའི་མིག་ཤེས་དང་སྔོ་འཛིན་ལ་ལྟ་བའི་མིག་ཤེས་གཉིས་དེ་དུས་མཉམ་དུ་སྐྱེ་གི་རེད། སྔ་ཕྱི་རིམ་པ་བྱས་ནས་དེ་འདྲ་བྱས་ནས་སྐྱེ་དགོས་མ་རེད། ཡུལ་སྔོན་པོ་ལ་མཉམ་དུ་འཇུག་གི་རེད་ཟེར་དེ་ལ། དེ་འདྲའི་གི་མིག་ཤེས་གཉིས་རྫས་ཐ་དད་པ་གཉིས་གང་ཟག་གཅིག་གི་རྒྱུད་ལ་ཅིག་ཅར་སྐྱེ་རྒྱུ་མེད་རེད། རྣམ་པར་ཤེས་པ་ནི་རྒྱུ་རུས་པའོ་ཟེར་ནས་ལུང་དེ་ཚོ་དྲངས་གི་འདུག་དེ་ཚོ་ཚང་མ་གིས་ག་རེ་ལབ་གི་ཡོད་རེད་ཟེར་ན། མིག་གི་རྣམ་ཤེས་རྫས་ཐ་དད་པ་གཉིས་གང་ཟག་གཅིག་གི་རྒྱུད་ལ་ཅིག་ཅར་སྐྱེ་བ་ཡོད་མ་རེད། དེ་ནང་བཞིན་གྱི་རྣམ་ཤེས་ཚོགས་དྲུག་ལ་ཡོངས་སུ་རྫོགས་པ་ལ་རྫས་ཐ་དད་པ་གཉིས་གང་ཟག་གཅིག་གི་རྒྱུད་ལ་ཅིག་ཅར་སྐྱེ་བ་མེད་པ་དེ་གསལ་པོ་བྱས་ནས་གསུང་གི་ཡོད་རེད། ང་རང་ཚོ་ཡིད་ཀྱི་རྣམ་ཤེས་ནང་ལོགས་ཀྱི་སེམས་པ་ཟེར། ནང་ལོགས་ཀྱི་སེམས་ཟེར་རྒྱུ་དེ། སེམས་མ་སྐྱིད་པ་ཁོང་ཁྲོ་འདྲ་ཤུགས་ཆེན་པོ་ཅིག་ལངས་པའི་སྐབས་དེ་ནང་ལ། ཡོངས་སུ་རྫོགས་པ་ཁོང་ཁྲོ་དང་ལྷན་ཅིག་གིས་དམིགས་རྣམ་འཛིན་མཁན་གྱི་ཕྱིན་ཅི་ལོག་གི་བློ་ཅིག་ཆགས་ཚར་མ་གཏོགས་ཅིག་གིས། དེ་ནས་ཀྱི་སེམས་དེ་ནང་ལ་རྣམ་ཤེས་ཁོ་རང་དེ་གཙང་མ་གཙང་རིལ་རིལ་ཅིག་དེ་ནང་ལ་དགེ་བ་རིལ་ནས་བསྡད་བསྡད་པ་ཅིག་དང་། དེ་ལས་གཞན་པའི་གི་ཁོང་ཁྲོ་ཟ་མཁན་གྱི་ཨ་ནི་རྩུབ་སེམས་ཅིག་ལོགས་ཀ་ཅིག་ཨ་ནི་བསྟན་འོང་རྒྱུ་གང་ཡོད་མ་རེད་ཟེར་ནས་ད་དེ་འདྲས་གསུང་རྒྱུ་ཡོད་རེད། ཨ་ནི་དེ་ཙམ་དུ་མ་ཟད་པའི་སྙོམས་འཇུག་ཉོན་མོངས་ཅན་དང་དག་པ་ཟེར་གྱི། དག་པ་དེ་ཚོ་དགེ་བ་རེད། བསམ་གཏན་གྱི་དངོས་གཞི་རེད། བློ་ཚད་ལྡན་རེད། དེ་ཡང་འདོད་ཆགས་ལ་སོགས་པ་ཤུགས་ཆེ་རུ་འགྲོ་བའི་སྐབས་སུ་ལ་སྔར་དགེ་བ་ཡོད་པའི་ཕྱིར་འདོད་ཆགས་དང་མཚུངས་ལྡན་དུ་འགྱུར་བ་ཡིན་ཟེར་ནས་རྗེ་རིན་པོ་ཆེའི་ལེགས་བཤད་གསེར་ཕྲེང་རེད། བསམ་གཟུགས་ཟིན་བྲིས་རེད། དེ་ཚོ་ཆ་ཚང་དེ་གསུང་གི་འདུག་དེ་ཚོ་ལ་བརྟེན་ནས་དེ་འདི་ཚོ་ཚང་མ་དེ་གསལ་པོ་ཆགས་ཀྱི་ཡོད་རེད་བསམ་སོང་འདྲ་དེ་རེད། ད་ལྟ་འདི་ནང་ལ་ནན་ཏན་བྱས་ནས་འགྲོ་རྒྱུ་བ་དེ་མཆིམས་མཛོད་ནང་ལ་འདི་འདྲས་ཡོད་རེད། ད་ད་ལྟ་རྩ་བ་ཁོ་རང་ཁ་ཐུག་ལ་རེད། ག་འདྲས་འདུག་ཟེར་ན་འདི་འདྲས་ཞིག་འདུག་འདི་ཚོ་ཚང་མ་དེ་ལྟ་དགོས་ཡ་ཅིག་རེད། ཡང་། ཡིད་རྟོག་བཅས་ཀྱི་འཁོར་དུ་ཚོར་བ་ལ་སོགས་པ་སྐྱེས་པ་ན། དེ་དག་ཀྱང་རྟོག་པ་ཡིན་ན་རྒྱུད་གཅིག་ལ་རྟོག་པ་དུ་མ་ཡོད་པར་འགྱུར་ན། རྟོག་གཉིས་ཅིག་ཅར་མཐོང་འཇུག་པ་མེད། འདི་ལྟར་རྣམ་པར་རྟོག་པ་རྣམས་རིམ་གྱིས་འབྱུང་བའི་ཡང་དག་རྟོག་རྣམ་འགྲེལ་རྩ་བའི་ནང་ལ། འདི་ལྟར་རྣམ་པར་རྟོག་པ་རྣམས་རིམ་གྱིས་འབྱུང་བའི་ཡང་དག་རྟོག་ཟེར་ནས། རྣམ་རྟོག་གི་བློ་དེ་ཚོ་བྲིས་ཏེ་ཅིག་ཅར་སྐྱེ་རྒྱུ་ཡོད་མ་རེད། རིམ་གྱིས་སྐྱེ་གི་རེད་ཟེར་ཡག་གི་རྩ་ཚིག་གི་ཁོ་རང་གི་ཚིག་དེ་རེད། ཞེས་རྣམ་འགྲེལ་ལས་བཤད་པ་དང་འགལ་ལ། རྟོག་མེད་ཡིན་ན་སེམས་དང་མཚུངས་ལྡན་མ་ཡིན་པར་འགྱུར་ཏེ་ཟེར། རེད་བ། ཡིད་ཀྱི་རྣམ་ཤེས་རྟོག་པ་རེད། སེམས་བྱུང་རྟོག་མེད་ཡིན་ན་དེ་ནི་མཚུངས་ལྡན་རེད་ཤེས་ཀྱི་མ་རེད། དམིགས་རྣམ་དང་རྫས་ཀྱང་མི་མཚུངས་པའི་ཕྱིར་རོ་ཞེ་ན། ད་རང་ལུགས་དེ་ལ་ཡིད་རྟོག་བཅས་ཀྱི་འཁོར་དུ་ཚོར་བ་ལ་སོགས་པ་ རྟོག་པ་ཡིན་ཀྱང་། རྟོག་མེད་རེད་དགོས་མ་རེད། རྟོག་པ་རེད་དེ་ཡང་རྫས་ཐ་དད་ཡོད་དགོས་མ་རེད། འདི་ནང་སངས་རྒྱས་པ་དེ་ད་འདི་ནང་མི་འདུག་ཡ། ཡིད་རྟོག་བྱེད་ཀྱི་འཁོར་དུ་ཚོར་བ་ལ་སོགས་པ་རྟོག་པ་ཡིན་ཀྱང་། རིགས་པ་མཁྱེན་པས་གཞུང་དང་འགལ་བར་མི་འགྱུར་ཏེ། རིགས་པ་མཁྱེན་པས་དཔལ་ཆོས་ཀྱི་གྲགས་པའི་དོན་ལྡན་གྱི་རྣམ་འགྲེལ་གྱི་གཞུང་དང་འགལ་བར་མི་འགྱུར་ཏེ། དེ་ནི་གཙོ་བོ་ཡིད་ཀྱི་རྟོག་པ་གཉིས་ཅིག་ཅར་མི་འཇུག་པའི་དབང་དུ་བྱས་ནས་དེ་སྐད་གསུངས་པའི་ཕྱིར་ཏེ། རྟོག་གཉིས་ཅིག་ཅར་འཇུག་པ་མེད་ཟེར་ཡ་དེ་གཙོ་བོ་ཡིད་ཀྱི་རྟོག་པ་གཉིས་ཅིག་ཅར་མི་འཇུག་ཅེས་པའི་དོན་རེད་གསུངས་ཤིང་། གཙོ་བོ་ཡིད་ཀྱི་རྟོག་པ་ཟེར་ནི་ཡིད་ཀྱི་རྣམ་ཤེས་ངོ་བོར་གྱུར་པའི་རྟོག་པ་གཉིས་དེ་གང་ཟག་གཅིག་གི་རྒྱུད་ལ་ཅིག་ཅར་མི་འབྱུང་ཞེས་པའི་དོན་རེད་གསུངས་ཀྱི་ཡོད་རེད། འོ་འདི་རེད་ད། མ་གཏོགས་གང་ཟག་གཅིག་གི་རྒྱུད་ལ་སྤྱིར་བཏང་རྟོག་པ་ཐ་དད་མེད་ཞེས་པའི་དོན་མ་རེད། ཡིད་ཀྱི་རྣམ་ཤེས་ངོ་བོར་གྱུར་པའི་རྟོག་པ་དེའི་འཁོར་དུ་གྱུར་པའི་སེམས་བྱུང་ཀུན་འགྲོ་དེ་ཚོ་ཡོངས་སུ་རྫོགས་པ་རྟོག་པ་རེད། ཐ་དད་རེད། ད་ཅི་ལྟ་ལ་གཅིག་ཏུ་ཐ་དད་ག་རེ་ཡིན་ཟེར་དུས་ཐ་དད་ཡིན་ཟེར་ནས་སྒྲུབ་བསྡད་ཀྱི་ཡོད་རེད་བ། ད་ལྟ་འདི་རུ་མེད་མདོ་དེ་ཚོ་དྲངས་བཞིན་པ་རེད་བ། དེ་རེད། ཐ་དད་རེད་དེ་རྫས་ཐ་དད་མ་རེད། ད་རྫས་ཐ་དད་མ་རེད་ཟེར་ན་བྱེ་བྲག་སྨྲ་བ་ཚོ་གི་བཤད་སྟངས་དེ་ཡང་ཅིག་མ་འདྲ་འདྲ་ཞིག་འདུག་འདི་ཚོ་གི་ལུགས་སྲོལ་ལ། ལྡོག་པ་ཐ་དད་ཡིན་པ་ཙམ་གྱིས་རྫས་ཐ་དད་ཡིན་དགོས་ངེས་འདྲ་ཞིག་ད་ང་ཚོ་གྲུབ་མཐའ་གོང་མའི་གི་ནི་བཤད་སྟངས་དེ་བྱས་ནི་ད་རྫས་ཐ་དད་མ་རེད་ཟེར་ལབ་དགོས་ཀྱི་རེད་བ། དེ་རེད། ཡ་ད་ལྟ་འདི་ནང་ལ་རིགས་པ་མཁྱེན་པའི་གཞུང་དང་འགལ་བ་མ་ཡིན་ཏེ་གཙོ་བོ་ཡིད་ཀྱི་རྟོག་པ། གཅིག་མ་གཏོགས། དེ་ནི་གཙོ་བོ་ཡིད་ཀྱི་རྟོག་པ་གཉིས་ཅིག་ཅར་མི་འཇུག་པའི་དབང་དུ་བྱས་ནས་དེ་སྐད་གསུངས་པའི་ཕྱིར་ཏེ། མདོ་ལས། སེམས་ཅན་རྣམས་ཀྱི་རྣམ་པར་ཤེས་པ་ནི་རྒྱུད་རིག་པའོ་ཞེས་གསུངས་པའི་ཕྱིར་རྣམ་པར་ཤེས་པ་ཟེར་འདུག་མ་གཏོགས་དེའི་རྒྱུད་ལས་ཤེས་པ། དེ་ནི་དུ་མ་ཅིག་ཅར་སྐྱེ་རྒྱུ་མེད་ཟེར་མི་འདུག་རྣམ་པར་ཤེས་པ། དེ་ནི་གི་རིགས་མཐུན་གྱི་གཅིག་མ་གཏོགས་གཉིས་སྐྱེ་རྒྱུ་མེད་ཟེར། ཡིད་ཀྱི་རྣམ་ཤེས་ཡིན་ན་ཡིད། མིག་གི་རྣམ་ཤེས་ཡིན་ན་མིག་གཅིག་མ་གཏོགས་སྐྱེ་རྒྱུ་མེད་ཟེར་ནས་འོ་ད་དེ་གསུངས་འདུག་བྱས་ཙང་འདི་ཚོ་ཚང་མ་ནང་ལ་ལྟ་ན་དེ་ནང་བཞིན་ཆོས་མཛོད་ནང་ད་རུང་བསྟན་གྱི་རེད། མང་པོ་བསྟན་རྒྱུ་ཡོད་རེད། མི་དགེ་བ་ལ་མ་ཡིན་བསྟན་རྒྱུ་རེད། འདི་ཚོ་ལ་ཅིག་ལྟ་ནས་དཔྱད་པ་བྱེད་དགོས་ཡ་ཆེན་པོ་ཡོད་ས་རེད་བསམ་ས་འདྲ་པོ་དེ་རེད། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཇི་ནི་ཆོས་དབྱིངས་བསྟོད་པ་ནང་ལ་མདོ་རྒྱུད་ཀྱི་གོས་དང་སྦྱར་བའི་ཡི་གེ་དག་ལ་དཔེ་དོན་གཉིས་ཀྱི་ཐོག་ནས་དབུ་མ་ནང་གསུངས་ཀྱི་འདུག་ཇི་ལྟར་མེ་ཡི་ལྟ་བུའི་གོས། སྣམ་སོགས་དྲི་མའི་དྲི་མ་ཅན། ཇི་ལྟར་མེ་ཡི་ནང་བཅུག་ན། དྲི་མ་ཚིག་འགྱུར་གོས་མེད་ལྟར་ཟེར་ཡག་གི། འོ་དྲི་མ་ཚིག་འགྲོ་གི་རེད་དེ་གོས་ཚིག་གི་མ་རེད། དེ་ནང་བཞིན་འོད་གསལ་བའི་སེམས་དེ་ཡང་ཟེར་ན་སེམས་ཀྱི་རང་བཞིན་འོད་གསལ་བ་དེ་ཡང་། འདོད་ཆགས་ལ་སོགས་པ་ལས་སྐྱེ་བའི་དྲི་མ་ཅན་རེད་དེ། འདི་འདྲའི་གི་དྲི་མ་ཅན་གྱི་སེམས་དེ་ཡིས་ཡེ་ཤེས་མེ་གིས་དེ་ལ་འགོས་པའི་དྲི་མ་དེ་བསལ་འགྲོ་དེ་ལ་སེམས་ལྷག་འགྲོ་གི་རེད། ད་ཅི་ཆུ་ལ་འགོས་པའི་རྙོག་ཁུ་དེ་ཚོ་ཡལ་འགྲོ་དེ་ཆུ་དྭངས་མ་ལྷག་འགྲོ་གི་འདུག་དེ་ནང་བཞིན་རེད། ནམ་མཁའ་སྒྲིབ་བྱེད་ཀྱི་སྤྲིན་དེ་ཚོ་ཡལ་འགྲོ་དེ་ནམ་མཁའ་དྭངས་སིང་སིང་ཆ་ཚང་ལྷག་འགྲོ་གི་རེད་མ་གཏོགས། ཨོ་དེ་མ་རེད་ཟེར། གློ་བུར་བ་ཟེར་ཡ་དེ་སེམས་ལ་འབྲལ་རུང་གི་ཚུལ་དུ་ཡོད་སོང་ཙང་ནི་དྲི་མ་གློ་བུར་བ་རེད། སེམས་ཀྱི་རང་བཞིན་ཁོ་རང་དེ་རྙོག་མ་ཅན་མ་ཡིན་པ་འོད་གསལ་བའི་རང་བཞིན་ཅན་ཞིག་རེད། ཡིན་ཏེ། སེམས་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་ཚོ་གི་འཛིན་པ་ལྟར་གྱི་ཞེན་ཡུལ་དུ་མ་གྲུབ་པའི། དེ་ནི་དོན་དམ་པ་དང་བདེན་པར་གྲུབ་པའི་ངོ་བོ་ལ་མེད་པའི་གནས་པའི་ཕྱིར་ཟེར་ནས་འོད་གསལ་བ་ཡི་སྟངས་དེ། དེ་ཡིན་ཙང་ནི་ག་རེ་ཕན་གི་རེད་ཟེར་ན། དེ་ཡིན་ཙང་ནི་དེ་ལ་འགོས་པའི་གི་དྲི་མ་ཉོན་མོངས་ཅན་གྱི་སེམས་འདི་ཚོ་གི་འཛིན་པ་ལྟར་དུ་མ་གྲུབ་པ་ཡིན་སོང་ཙང་ནི་སེམས་འདི་ཚོ་ཕྱིན་ཅི་ལོག་ཉོན་མོངས་འདི་ཚོ་དེ་སེམས་ལ་འབྲལ་རུང་གི་གློ་བུར་བ་ཡིན་ཏེ། དེ་ལ་གཉེན་པོ་དེ་ཡི་འཛིན་སྟངས་དངོས་སུ་འགལ་ཡོད་ཀྱི་དེ་ནི། བདག་མེད་པ་རྟོགས་པའི་བློ་དེ་ཚོ་གི་སྟོབས་ཀྱིས་མེད་པ་བཟོ་རྒྱུ་ཡོད་པའི་ཕྱིར། ཁ་བྲལ་རྒྱུ་ཡོད་པའི་ཕྱིར་ཟེར་ནས་འོ་འདི་འདྲ་གསུངས་ཀྱི་འདུག་དེ་འདྲའི་བཤད་ས་ལ་ལྟ་དུས་ལ་སེམས་གཅིག་པོ་དེ་དགེ་བ་ཡོད་རེད་མི་དགེ་བ་ཡོད་རེད་འདྲ་མིན་སྣ་ཚོགས་འགྱུར་ནས་འགྲོ་གི་ཡོད་རེད། ཨ་ནི་འགྱུར་ནས་འགྲོ་གི་ཡོད་ན་དེ་འདྲའི་གི་ཉོན་མོངས་ཅན་དང་མཚུངས་ལྡན་དུ་འགྲོ་བ་དེའི་ཚེ་ལ་དེ་ལྟ་བུའི་སེམས་དེ་སྤང་བྱ་མ་རེད་པས། བདག་འཛིན་མ་རེད་པས། བདག་ཏུ་གྲུབ་པར་འཛིན་གྱི་རེད། ཕྱིན་ཅི་ལོག་རེད། སྤང་བྱ་རེད་སོང་བ་རེད། རེད་དེ་ཡང་སྤང་བྱ་དེ་སྤོང་སྟངས་དེ་དེ་ལ་འགོས་པའི་གི་དྲི་མ་དེ་ཕར་བསལ་ནས་དེ་གི་རྙོག་མ་གི་སྐྱོན་ཆ་མེད་རྒྱུ་བཟོ་རྒྱུ་བ་དེ་དེ་སྤོང་སྟངས་དེ་རེད། འདོད་ཆགས་ལ་སོགས་པ་དེ་ཚོའི་སྤོང་སྟངས་དེ་དེའི་རིགས་རྒྱུད་དུ་བྱས་པ་རྫོགས་པར་བྱེད་ཀྱི་དེ་རེད། དེ་ག་རེ་ཡིན་ན་ཟེར་ན་འདོད་ཆགས་ལ་སོགས་པ་རང་བཞིན་ཁོ་རང་དྲི་མ་རེད། སེམས་ཟེར་གྱི་དེ་དེ་ལྟ་བུའི་དྲི་མ་ཅན་དུ་ཆགས་པ་རེད་དེ། རང་བཞིན་དྲི་མ་མ་ཡིན་ཏེ་རང་བཞིན་འོད་གསལ་བ་ཡིན་པའི་ཕྱིར། རང་བཞིན་དྲི་མ་དང་རང་བཞིན་འོད་གསལ་བའི་དབྱེ་བ་ཕྱེ་ནས། དེ་ལ་རྒྱུན་ཟེར་གྱི་ཡོད་པ་དང་མེད་པའི་ཐོག་ནས་སྤང་བྱ་སྤོང་སྟངས་དེ་ལ་མི་འདྲ་བ་དེ་ལྟ་བུ་འོང་ཆོག་གི་འདུག་ཟེར་ནས་ལ། ད་ཅིག་གི་མགོན་པོ་ཀླུ་སྒྲུབ་ཀྱི་གསུང་དེ་ལ་ནི་དེ་བཞིན་འོད་གསལ་བའི་སེམས། འདོད་ཆགས་ལས་སྐྱེས་དྲི་མ་ཅན། ཡེ་ཤེས་མེ་ཡིས་ དྲི་མ་ཟེར་དེ་ཉིད་འོད་གསལ་མ་ཡིན་ནོ་ཟེར་ཏེ། དྲི་མ་བསལ་ནས་མེད་པ་བཟོས་རེད་དེ། འོད་གསལ་བའི་སེམས་དེ་མེད་པ་བཟོས་མ་རེད་ཟེར་ནས། འོ་དེ་འདྲའི་ཞིག་རེད། འདོད་ཆགས་ལ་སོགས་པ་དྲི་མ་ཡིན་པ་དེ་རང་བཞིན་ལ་ཞུགས་པའི་དྲི་མ་རེད། དེ་དང་མཚུངས་ལྡན་གྱི་སེམས་དེ་ཉོན་མོངས་ཅན་ཆགས་ཡ་དེ། དེ་ནི་གློ་བུར་དུ་འགོས་པའི་གི་དྲི་མ་རེད། དེ་གཉིས་མི་འདྲ་འདུག་ང་ཚོ་གོས་ལ་ཆགས་པའི་གི་ནག་པོ་དེ་དང་སོལ་བ་ནག་པོ་རེད་སོང་བ་གཉིས་དང་གཅིག་པ་འདྲ་ཅིག་རེད། སེམས་ཉོན་མོངས་ཅན་དང་མཚུངས་ལྡན་སོང་བ་དེའི་ཚེ་ལ་འཛིན་རྒྱུ་བདག་ཏུ་འཛིན་ཕྱིན་ཅི་ལོག་ཆགས་པ་རེད་དེ། གོས་ཟས་ལ་ནག་པོ་ཆགས་སོང་བ་དང་འདྲ་བའི་འབྲལ་རུང་གི་ཚུལ་དུ་གནས་ཡོད་རེད། བདག་འཛིན་ཟེར་ཡ་ཁོ་རང་དེ་ཉོན་མོངས་ཅན་རེད་སོང་བ། ཉོན་མོངས་རེད་སོང་བ་དེ། དེ་ལ་ཕར་ལ་ཨ་ནི་བསལ་ནས་བསལ་འོང་རྒྱུ་ཟེར་གལ་ཡོད་མ་རེད། དེ་ཁོ་རང་རྩ་རྫོགས་རེད་དགོས་རྒྱུ་ཅིག་རེད། དེ་དཔེར་ན་སོལ་བ་ནག་པོ་ཆགས་སོང་བ་ནང་བཞིན་ཅིག་རེད། སོལ་བའི་ནག་ཆ་དེ་ཕར་བསལ་འོང་ན། སོལ་བ་རྫོགས་སོང་ན་མ་གཏོགས་ཨ་ནི་དེ་བསལ་རྒྱུ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་ཙང་ནི་སོལ་བ་ནག་པོ་རེད་དང་གོས་ཟས་ནག་པོ་རེད་སོང་བ་གཉིས་ལ་ནག་པོ་རེད་བ་གཅིག་པ་ཡིན་ན་ཡང་རང་བཞིན་ལ་ཞུགས་མ་ཞུགས་ཀྱི་ཁྱད་པར་འདུག་སོལ་བའི་ནག་པོ་དེ་སོལ་བའི་རང་བཞིན་ལ་ཞུགས་འདུག་སྟེ། གོས་ཟས་ནག་པོ་དེ་གོས་ཟས་རང་བཞིན་ལ་ཞུགས་མི་འདུག་གོས་ཟས་རང་བཞིན་ལ་ཞུགས་མེད་དེ་དྲི་མ་གློ་བུར་བ་ཡིན་པའི་ཕྱིར་ཏེ། རྐྱེན་གྱི་སྟོབས་ཀྱིས་བསལ་རྒྱུ་ཡོད། གཅིག་ཏུ་རྐྱེན་གྱི་སྟོབས་ཀྱིས་སོལ་བ་དང་ཁ་ཁ་བྱས་ནས་ལོགས་ཀ་བྱེད་རྒྱུ་མེད་པའི་ཕྱིར་ཏེ། ཟད་ནི་ཟད་མཉམ་ཡིན་པའི་ཕྱིར། དཔེར་ན་ཕྱི་རོལ་སྤྱོད་པ་པ་དེ་ཚོ་གིས་འདི་མི་འདོད་ཟེར་གྱི་ཡོད་རེད། ཐར་པ་མི་འདོད་ཟེར་གྱི་ཡོད་རེད། རྒྱང་འཕེན་པ་དང་སྤྱོད་པ་པ་གཉིས་ལ། རྒྱུ་མེད་ལས་སྐྱེ་བ་འདོད་པ་གཅིག་པ་རེད། ཐར་པ་མི་འདོད་པ་ཡང་གཅིག་པ་རེད། སྐྱེ་བ་སྔ་ཕྱི་འདོད་མི་འདོད་མི་འདྲ་རེད། མངོན་མཐོ་ཡི་གོ་འཕང་ཐོབ་རྒྱུ་ཡོད་པ་དེ་སྤྱོད་པ་པས་འདོད་ཀྱི་རེད་དེ། ཐར་པ་ཐོབ་རྒྱུ་ཡོད་པ་དེ་སྤྱོད་པ་པས་མི་འདོད་རེད། མི་འདོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། དྲི་མ་སེམས་ཀྱི་རང་བཞིན་ལ་ཞུགས་པའི་ཕྱིར་ཟེར་ནས་རྒྱུ་མཚན་དེ་བཤད་ཀྱི་ཡོད་རེད་ཁོང་ཚོ་གིས། དྲི་མ་སེམས་ཀྱི་རང་བཞིན་ལ་ཞུགས་ཚར་སོང་ན་ཐར་པ་མེད་དགོས་པ་ག་རེ་ཡིན་ན་ཟེར་ན། དྲི་མ་ཟད་ན་སེམས་ཟད་འགྲོ་གི་རེད། རང་བཞིན་ལ་ཞུགས་ཚར་སོང་ཟེར་ན་ད་ཅི་སོལ་བ་ནག་པོ་དང་གཅིག་པ་རེད་ནས། ནག་ཆ་བསལ་ན་སོལ་བ་རྫོགས་ཚར་རེད། དེ་ནང་བཞིན་དྲི་མ་བསལ་ཚར་ན་སེམས་མེད་ཀྱི་རེད་ཟེར། སེམས་མེད་ཀྱི་རེད་ན་གང་ཟག་ཡིན་ཚར་རེད། ཐར་པ་ཐོབ་འོང་རྒྱུ་ཅིག་མི་འདུག་བ་ཟེར་ནས། དེ་འདྲ་བཤད་ཀྱི་ཡོད་རེད། སྦྱིན་པའི་ཕར་ཕྱིན་གྱིས་དངོས་སུ་ཟིན་པའི་དོན་བཞག་དེ་ལ་གཏོང་བའི་སེམས་པ་སྤེལ་བའི་དེ་ཉིད་ན་རྣམ་མཁྱེན་དོན་གཉེར་གྱི་དྲན་ལྡན་དེར་ཡོད་པ་དང་། མཚུངས་ལྡན་གྱི་ཐེག་ཆེན་སེམས་བསྐྱེད་ཡོད་པ་ནི་སྤྱོད་པ་ཉམས་ལེན་གྱི་བྱ་བས་དངོས་སུ་ཟིན་པའི་དོན་ཡིན་ཟེར་ནས་དེ་འདྲའི་གསུང་གི་འདུག་རྣམ་བཤད་སྙིང་པོ་རྒྱན་དུ་ཚང་མ་ནང་དེ་གསུང་གི་ཡོད་རེད། བྱས་ཙང་དེ་གསུང་ས་ལ་བལྟས་ན། གཏོང་བའི་སེམས་པ་སྤེལ་བའི་དེ་ཉིད་ན་ཟེར་ཏེ་གཏོང་སེམས་སྤེལ་བའི་དེ་སྦྱིན་པའི་གི་ངོ་བོ་དེ་རེད་བ། དེ་སྦྱིན་པ་དེ་རེད། ད་སྦྱིན་པ་དང་དེ་ནི་ཐེག་ཆེན་སེམས་བསྐྱེད་གཉིས་ཀ་གང་ཟག་གཅིག་གི་རྒྱུད་ལ་ཅིག་ཅར་དུ་དུས་མཉམ་དུ་ཡོད་པའི་ཐོག་ནས་ལ་ཨ་ནི་ཟིན་སོང་བ་དེ་ལ་དངོས་སུ་ཟིན་པ་ཟེར་ནས་དེ་གསུང་གི་ཡོད་རེད་བ། དེ་ཚོ་ལ་བལྟས་ནས་མཉམ་དུ་ཡོད་དགོས་པའི་གི་བཟོ་གསལ་པོ་ཡོད་རེད། ཡོད་རེད་དེ་ད་ལྟ་འདི་རྣམ་པར་ཤེས་པ་ནི་རྒྱུ་རིགས་པའོ་ཞེས་པའི་གསུང་འདི་ཚོ་དེ་ཤིན་ཏུ་ནས་ལ་དཀའ་མོ་རེད། འདོར་མ་ཐུབ་ཀྱི་འདྲ་བོ་རེད། དེ་འདྲ་ཡིན་ཙང་ཙང་ནི་འདི་ཚོའི་ཐོག་ལ་དེ་དཔྱད་པ་བྱེད་དགོས་ཡ་གནད་ཆེན་པོ་ཡོད་ས་རེད་བསམ་སོང་འདྲ་འདུག་ལྟ་རོགས་གནང་།